དེ་ལྟ་དངོས་གནས་རེད་ད། ང་རང་ཚོ་གཅིག་གི་བདེན་འཛིན་གྱི་ཁ་གཏད་བཅག་མཁན་དེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་དེ་རེད། ག་ད་རང་གཅེས་འཛིན་གྱི་གཉེན་པོ་དེ། ཨ་ནི་བདེན་འཛིན་གྱི་ད་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་བྱས་ཡོང་གི་ཡོད་རེད། གང་ལྟར་ང་ཚོ་ཚང་མ་ལོ། བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་དཔེ་གཅིག་གྲོགས་སུ་གཅིག་སོང་བྱས། དེ་འདྲ་གཅིག་གི་ཐོག་ནས་ང་ཚོ་ཕུང་ཡོང་གི་འདུག་བ། རེད་བ། ད་འདུག་བསམ་བློ་བཏང་འདི་འདྲ་བཟོ་ཞིག་འདུག་ད་བདེན་འཛིན་དང་རང་གཅེས་འཛིན་གྱི་དུས་ད་ལྟ་བར་དུ་ང་ཚོ་བྲན་གཡོག་ལ་བཀོད་བྱས། རེད་དང་། ད་བདེ་བ་འདོད་པ། འདོད་པ་བདེ་བ་རེད་དེ་བདེ་བས་ཕོངས། མི་འདོད་པ་སྡུག་བསྔལ་རེད་དེ་སྡུག་བསྔལ་ཟམ་མ་ཆད་པ་ཡོང་བསྡད་དེ་བློ་དེ་གཉིས་ཀྱིས་བྱས་འདུག་བ། ད་ད་ཆ་ང་ཚོ་སྡུག་བསྔལ་གྱི་རྩ་བ་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། དེ་ལ་ཡང་རོགས་ཀྱི་བཟོ་འདྲ་ཅིག་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་རེད་པ། དེ་དེ་ཡག་པོ་ཅིག་བསམ་བློ་ཅིག་འཁོར་ནས་ཡིན་དུས་ཙང་ནས་ད། བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་དུས་ད་ལྟ་བར་དུ་བློ་འདི་གཉིས་པོ་དེ་གིས་ང་བྲན་གཡོག་ལ་བཀོད་པ་རེད། ད་གྱེན་ལོག་བྱེད་ཀྱི་ཡིན། རེད་པ་ཡ། ད་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ། ཆོས་ཐམས་ཅད་ཆོས་རྣམས་ཀྱི་ཡིན་ལུགས་རྩད་བཅད་ནས་བདག་མེད་པའི་དོན་ལ་ཡང་བསམ་བློ་མང་གཏོང་ཡ་ཞིག་རང་གཅེས་འཛིན་གྱི་བྲན་གཡོག་ལ་མི་སྡོད་པར་གཞན་གཅེས་འཛིན་གྱི་བློ་སྦྱངས་ནས་བྱས་པ་ཡིན་ན་ད་འདི་དེ་རེད། ལས་འདི་བྱས་པར་གྱུར་ན་ནི། སངས་རྒྱས་ཕུན་སུམ་བདེ་མིན་པ། གནས་སྐབས་འདི་འདྲར་འགྱུར་མི་སྲིད་ཟེར་བ་ད་དེ་རེད་ཤག